ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་23དང་། ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་28རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་རྗེས་ཡུ་རོབ་ཁུལ་དུ་ཕྱོགས་ཕེབས་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་ལྷ་བབས་དུས་ཆེན་དང་ནང་པའི་ལྟ་གྲུབ་ངོ་སྤྲོད་གནང་བའི་སྐོར། ཕྱི་ལོ་2021ལོའི་ཇི་ནི་ཝའི་གླེང་སྟེགས་འདི་བཞིན་རིང་མིན་འགོ་འཛུགས་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཕྱི་ཚེས་18ནས་26བར་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་རྗེས། ཡུ་རོབ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་27རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥུར་གནམ་ཐང་དུ་འབྱོར་སྐབས། ཁུལ་དེའི་བོད་རིགས་ཚོགས་པའི་ཚོགས་མི་རྣམས་ཀྱིས་འཚམས་འདྲིའི་ཕེབས་བསུའི་སྣེ་ལེན་དང་དུས་ཐུང་རིང་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་མཇལ་མོལ་ཡང་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་རེས་གཟའ་ཕུར་བུའི་ཉིན་བོ་ལན་ཛོ་ཡི་ཡུ་རོབ་ཤེས་ཡོན་བསྟི་གནས་ཁང་གི་ཚོགས་གཙོ་དང་ཉམས་ཞིབ་པ་སོགས་དང་ཐུག་འཕྲད་ཀྱིས་བོད་དོན་སྐོར་དང་སྐབས་16པའི་བཀའ་ཤག་གི་སྲིད་བྱུས་སྤྱི་དང་ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྐོར་ལ་གོ་བསྡུར་ལྷུག་པོ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ཇི་ནི་ཝའི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་ཁུལ་གྱི་ཨི་ཊ་ལི་གྲོང་ཁྱེར་བོ་ལན་ཛོ་དང་རོམ། མི་ལན། ད་ག་ནང་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝ་དང་བན། ཛུ་རིག་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་མཛད་ཁུར་བཞེས་ནས་ཡུ་རོབ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་དེ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁ་སང་ཕྱི་ཚེས་27རེས་གཟའ་ལྷག་པའི་ཉིན་མོ་འདི་བཞིན་ལྷ་བབས་དུས་ཆེན་ཡིན་པར་ཉིན་གཅིག་གི་གོང་སྟེ། རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཆོས་དགེ་དགེ་བཤེས་ལྷ་རམས་པ་བློ་བཟང་གྲགས་པ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་ལྷ་བབས་དུས་ཆེན་དང་ནང་པའི་ལྟ་གྲུབ་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། མདོར་ན། བཟང་སྤྱོད་ཟེར་ཡ་དེ་ཆོས་ལ་བརྟེན་པ་ཡིན་ན་འདྲ་མ་བརྟེན་པ་ཡིན་ན་འདྲ་ང་ཚོ་ལ་ཡ་དེ་དགོས་མཁོ་ངེས་པར་དུ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གི་ཡ་རབས་བཟང་སྤྱོད་ཟེར་ཡ་དེ་ལ་ཡ་དེ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ནས་བལྟས་ན་ཡང་ཆོས་བྱེད་ཀྱི་མེད་པ་ཡིན་ཕྱིན་པ་ཡིན་ན་ཡང་ད་དེ་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་པ་ཅིག། འོ་ད་འདི་འདྲས་དེ་ད་ལྟའི་ལྷ་བབས་དུས་ཆེན་གྱི་ཐོག་ནས་དགོངས་པ་བཞེས་ཡ་གནད་འགག་ཅིག་འདུག་བསམ་གྱི་འདུག། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། ཨ་ནི་ཐོག་མར་རྒྱལ་པོ་ཟས་གཙང་གི་སྲས་ལ་འཁྲུངས་ནས་རྒྱལ་སྲིད་ད་ལྟ་གི་བྱ་བ་དེ་འདྲས་ཅིག་མཛད་པ་རེད། དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་དེ་མངའ་ཐང་ལོངས་སྤྱོད་ལྡན་པ་ཅིག་རེད་དེ་ཡོད་རེད། རེད་དེ་ཡིན་ནའི་ཁོང་རང་ཉིད་ཀྱིས་ད་དགོས་པ་ཆེ་བ་དེ་གས་དེ་གཟིགས་ནས་ཆུང་བ་དེ་གས་དེ་དོར་བ་གནང་དེ་འདྲས་གནང་བ་རེད། དེ་ལ་བརྟེན་ནས་རང་ཉིད་ལ་ཡང་རྟོགས་པའི་ཡོན་ཏན་ཁྱད་པར་ཅན་ཅིག་རྙེད་པ་རེད། དེ་འདྲས་མཉམ་རྗེས་གཅིག་པའི་ཐོག་ནས་ཡུམ་གྱིས་ཨ་ནི་བཀའ་དྲིན་ཅན་གྱི་ཡུམ་གྱི་གནས་སྟངས་དེ་གས་གཟིགས་ཡོང་དུས་ཙང་ནས་ཨ་ནི་ཡུམ་གྱི་བཀའ་དྲིན་འཇལ་ཡག་གི་ཆེད་དུ་ལྷ་ཡུལ་ལ་ཡིན་ན་ཕེབས་བྱས་ནས་རེད་བ། འོ་ད་དགོས་མཁོ་དེ་འདྲས་ཅིག་བསྐྱངས་གནང་ཡོང་དུས། ཨ་ཙི། སངས་རྒྱས་ཚར་ནས་ཡང་ཨ་ནི་ཡུམ་གྱི་བཀའ་དྲིན་གསོ་ཡག་གི་ཆེད་དུ་དེ་འདྲས་ཅིག་གནང་ཡོད་པ་ཡིན་ན་ད་ང་ཚོ་ཨ་ནི་རང་མགོ་མ་ཐོན་མཁན་ཅིག་དེ་ཕུང་པོ་མི་འབྲལ་ལ་ཡ་དེ་བཅུག་པ་གནང་མཁན་དེ་ཕ་མའི་བཀའ་དྲིན་རེད་བསམ་པ་ཅིག། ཨོ་དེ་འདྲས་ཅིག་དེ་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡོད་ཟེར་མཁན་གྱི་མི་ཨ་ནི་སྐད་གྲགས་ཡོད་པ་དང་མེད་པ་དང་གང་ལྟར་ཀྱང་ཨ་ནི་སྤྱི་ཚོགས་སྒང་ལ་ཡང་དེ་སྒོ་ཁྱག་ཁྱག་བྱས་ནས་འགྲོ་རྒྱུ་ཡོད་བསྡད་པ་དེ་ཕ་མ་དེ་འདྲས་ཀྱི་བཀའ་དྲིན་རེད། དེ་ལ་ཡང་དེ་བཀའ་དྲིན་དེ་གས་དེ་རྗེས་སུ་དྲན་པ་བྱེད་ཡ་དེ་ཆོས་ལ་མ་བརྟེན་ན་ཡང་བཟང་སྤྱོད་ཀྱི་ཐོག་ནས་ངེས་པར་དུ་སྒྲུབ་དགོས་ཡ་ཅིག་རེད་ཤག་བསམ་པ་བྱེད་ཡ་ཅིག། ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས། ཐེངས་འདིར་རིག་གཞུང་ཚན་པའི་ངོས་ནས་ལས་རིམ་སྤེལ་བ་ཐོག་མ་དེ་ཡིན་པར། དེ་ཡང་སྲི་ཞུའི་ལས་བྱེད་རྣམས་ལ་ལྷ་བབས་དུས་ཆེན་གྱི་ངོ་སྤྲོད་དང་སྲུང་བརྩི་ཞུ་ཕྱོགས་ཐད་ལ་གོ་སྒྲིག་གནང་བ་ཞིག་ཡིན་པ་གསུངས་སོང་། ཨ་ནི་དེ་རིང་གི་ལས་རིམ་དེ་ད་ང་ཚོའི་ཉེ་ཆར་ཆོས་རིག་ལས་ཁུངས་ནང་ལོགས་ལ་རིག་གཞུང་ཚན་པ་ཅིག་གསར་འཛུགས་བྱས་རེད། ད་དེའི་དམིགས་ཡུལ་གཙོ་བོ་དེ་ཡིན་པས་ན་ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་མི་ཉམས་གོང་འཕེལ་དང་སྲུང་སྐྱོབ་ཡོང་ཡ་ཆེད་དུ་ཨ་ནི་རིག་གཞུང་དང་འབྲེལ་བའི་གི་ལས་འཆར་ཁག་གང་མང་མང་ཅིག་སྤེལ་ཡ་ཆེད་དུ་རེད། དེ་སོང་ཙང་ད་དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ད་སྲི་ཞུ་བའི་ལས་བྱེད་རྣམས་ལ་ཨ་ནི་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལས་རིམ་ཅིག་ཆགས་ཡོད། ད་ལས་རིམ་དེ་ད་ལྟ་དང་པོ་དེ་ཆགས་ཀྱི་ཡོད་རེད། འདི་ད་ལྟ་ང་ཚོ་གི་ད་ལྷ་བབས་དུས་ཆེན་གྱི་ལས་རིམ་ངོ་སྤྲོད་དེ་ཆགས་ཀྱི་ཡོད། ཨ་ནི་དེ་སོང་ཙང་ད་སྤྱིར་བཏང་ང་ཚོའི་ལྷ་བབས་དུས་ཆེན་འདི་ད་བོད་ཟླ་9པའི་གི་ཚེས་པ་22ལ་དུ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་ལ་ད་ལྟ་ད་ཅིག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་ ཡུམ་གྱི་བཀའ་དྲིན་དྲན་པའི་ཆེད་དུ་ཨ་ནི་ལྷའི་ཡུལ་ལ་ཕེབས་བྱས་ལྷ་རྣམས་བྱོན་སོང་། ཨ་ནི་སླར་མི་ཡུལ་དུ་ཕེབས་པའི་གི་ད་དུས་ཆེན་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཡོངས་གྲགས་ལ་ལྷ་བབས་དུས་ཆེན་ཞུ་གི་ཡོད་རེད། བྱས་ཙང་ད་དེ་རིང་གི་དུས་ཆེན་འདི་གི་ད་ངོ་སྤྲོད་དེ་རྒྱས་པ་ཅིག་ཡོང་ཡ་ཆེད་དུ་ང་ཚོའི་དམིགས་བསལ་ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཨ་ནི་དགེ་བཤེས་བློ་བཟང་གྲགས་པ་ལགས་དེ་རིང་དེ་གདན་འདྲེན་ཞུས་བྱས། ཨ་ནི་ལས་བྱེད་སྲི་ཞུ་བ་ལས་བྱེད་རྣམས་ལ་ད་དེ་དུས་ཆེན་འདི་བྱུང་རིམ་ག་འདྲ་ཡིན་མེད། ཨ་ནི་དུས་ཆེན་འདིའི་ཐོག་ནས་སྲུང་བརྩི་ཞུ་སྟངས་ག་འདྲ་ཡིན་མེད། ད་ཅིག་སྲུང་བརྩི་ཞུ་བའི་སྐབས་ལ་ཆོས་ཕྱོགས་ཀྱི་ཐོག་ནས་སྲུང་བརྩི་ཞུ་སྟངས་ག་འདྲ་ཡིན་མེད། དེ་ནང་བཞིན་ང་ཚོའི་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སྲུང་བརྩི་ཞུ་སྟངས་ག་འདྲ་ཡིན་མེད། དེ་འདྲའི་སྐོར་གྱི་ཆེད་དུ་ཡིན། སྤྱིར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པ་འདི་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྒྱུ་རྩལ་སོགས་མི་ཉམས་རྒྱུན་འཛིན་དང་གོང་འཕེལ་ཆེད་འདི་ལོར་གསར་འཛུགས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་ཇི་ནི་ཝའི་སྐུ་ཚབ་དོན་ཁང་ནས་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་ཇི་ནི་ཝའི་གླེང་སྟེགས་འདི་བཞིན་རིང་མིན་འཆར་ཟླའི་ཚེས་1་དང་2་བཅས་ཉིན་གྲངས་གཉིས་རིང་ཇི་ནི་ཝར་འཚོགས་རྒྱུ་ཡིན་པ་དང་། འདི་ལོའི་ཇི་ནི་ཝའི་གླེང་སྟེགས་ཀྱི་བརྗོད་གཞི་དེ་ཡང་རྒྱ་ནག་གཞུང་གིས་དཔལ་འབྱོར་དང་སྤྱི་ཚོགས་དེ་ནང་བཞིན་རིག་གཞུང་བཅས་ཀྱི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་སྐོར་ལ་རེད་འདུག་ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གསུང་བཤད་གནང་རྒྱུ་རེད་འདུག་ལ། གླེང་སྟེགས་ཐོག་ལ་འགྲོ་བ་མིའི་ཐོབ་ཐང་ཆེད་མཁས་པ་དང་ཉམས་ཞིབ་པ། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དེ་ནང་བཞིན་དབུ་ཁྲིད་མི་སྣ་ཁག་ཅིག་དང་གྲོས་ཚོགས་འཐུས་མི་སོགས་མཉམ་ཞུགས་གནང་གི་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ལས་རིམ་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཐོག་ལ་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པར་ལྷན་རྒྱས་ནས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།